དེ་འདྲའི་ག་དུས་ཡིན་ནའི་དྲན་དགོས་རེད་ད། ད་ཨ་མ་བཀའ་དྲིན་ཡིན་ཟེར་ཁ་ནས་ལབ། ཁ་ནས་ལབ་པ་དང་གཅིག་དེ་ནས་ཁ་ནས་ལབ་པ་དང་མཉམ་དུ་དེ་ནས་ཁྱེད་རང་ཚོ་སློབ་སྦྱོང་བྱེད་རྒྱུ། ཕ་མའི་ཁ་ལ་ཉན་རྒྱུ། ཁྱེད་རང་ཚོ་གཅིག་གིས་གཅིག་ལ་ཡ་རོགས་པ་བྱེད་རྒྱུ། མཐུན་ལམ་བྱེད་རྒྱུ། རྩེད་མོ་རྩེ་རོགས། སློབ་སྦྱོང་བྱེད་རོགས། དེ་འདྲ་བྱེད་དགོས་རེད། ཧ་གོ་སོང་ངས། ཤེས་སོང་ངས། དེ་ནས་རྒན་ལགས་ངག་དབང་ནོར་འཛིན། རྒན་ལགས་ངག་དབང་བསྟན་དར་ཚིག་རེ་ཚིག་རེ་གསུང་རོགས་གནང་། ང་ཚོ་རེ་མེད་བཞིན། དང་པོ་རྒན་ངག་དབང་བསྟན་དར་ལགས་གསུངས། དེ་ནས་རྒན་ངག་དབང་བདུད་རྩི་ལ་གྲ་སྒྲིག་དང་དེ་ཞུ། ལགས་སེ་རྒན་ལགས། དེ་ཕྲུ་གུ་གཅིག་གཉིས་ཅིག་གིས་བརྙན་ཐུང་བཟོ་བཅོས་བྱེད་མཁན་དང་པོ་དེ་བསྟན་ཡོད་གས་རྒན་པོ། ཨོ་ད་ག་རེ་གནང་ན་འགྲིག་དང་། ཨོ་ཡ། ངག་དབང་བསྟན་འཛིན་བསྟན་གྱི་ད་ངག་དབང་བསྟན་འཛིན། སྐད་དེ་ཆེར་བཏང་། སྐད་ཞེས་སྐད་དེ། སྐད་དེ་ཕལ་ཆེར། ཁོ་རང་རང་ལ་འོག་པའི་ཅིག་ཡོད་ཀྱི་རེད་ཕལ་ཆེར། སྐད་ཞེས་སྐད་ཡོད། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་མ་ལགས། ཨ་མ་ལགས། ཁྱོད་ཀྱི་བཀའ་དྲིན་ནས་བུ་མོ་ངས་དུས་ནམ་ཡང་བརྗེད་ཐབས་མེད། དེ་རིང་གི་དུས་ཆེན་འདི་སེམས་ལ་བཞག་ནས་ངའི་ཨ་མའི་དུས་ཆེན་ལ་སྙིང་ཁོང་ནས་རྟེན་འབྲེལ་ཞུ། ཐུགས་རྗེ་ཆེ། ཨ་མ་ལགས། ལྷན་རྒྱས་སྐུ། གསན་གནང་གི་འདུག་ཡ་རྒན་རིན་པོ་ཆེ། ཨེ་གོ་གི་འདུག་ཡག་པོ་ཞུ་འདུག་ཨོ་ཡ། ད་དེ་ངག་དབང་བསྟན་འཛིན་རེད། ད་ཁྱེད་ཚོ་ཚང་མ་ཧ་གོ་རེད་བ། བུ་མོ་ངག་དབང་བསྟན་འཛིན་རེད། ད་གཞན་དག་ཅིག་ཡོད་རེད་ད་དེ་ཞུ་ཨ། དེ་རིང་ནི་འཛམ་གླིང་ཨ་མའི་ཉིན་མོ་ལ་ཕྲུ་གུ་གཅིག་གིས་ཞལ་འདེབས་ཨ་མ་ཡོད་ལ། བཀྲ་ཤིས་བདེ་ལེགས་ཐོགས་མེད་ཤོག་དེ་རིང་ནི། ཨོ་ཡ། གོ་སོང་། ཁྱེད་ཚོ་མཐོང་སོང་། ཡག་པོ། ཨེ་བུ་མོ་བསྟན་འཛིན་ཆོས་སྒྲོན་རེད། ཡག་པོ་འདུག་ད་ང་ཚོ་བུ་གཅིག་ཡོད་རེད་ད། ཨ་མ་དེ་ཆེ་བ་འཛམ་བུ་གླིང་གི་ཨ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་མ་དེ་ཆེ་བ་འཛམ་བུ་གླིང་གི་ཨ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨོ་ཡ། སུ་རེད། ཁོ་གི་མཚན་ལ་བུ་ཉི་མ་ནོར་བུ་རེད་ད། ཉི་མ་ནོར་བུ། ནི་ཁོ་ཚོ་གསུམ་གྱིས་དཔེ་ཡག་པོ་བཟོ་ད། ནི་ཁྱེད་ཚོ་བཟོ་ན་འགྲིག་རེད་ད་ལགས། དེ་རིང་བཟོ་ན་འགྲིག་སང་ཉིན་བཟོ་ན་འགྲིག་རེད། བི་ཌི་ཡོ་བཟོ་ར། བརྙན་ཐུང་བཟོ་ར། ང་ཚོ་རྗེས་མ་དྲན་རྟེན་བྱས་ནས་ཉར་བསྡད་ཀྱི་རེད། ནི་དཔེ་མ་སྲིད་ཡག་པོ་ཡོད་རེད། དེ་ནི་ང་ཚོ་སོ་སོ་གི་ཨ་མ་རྩ་ཆེན་པོ་ཡིན་པ། ཨ་མ་གི་དུས་ཆེན་ཉི་མ་དེ་ལ་ནི་སོ་སོ་གི་བཀའ་དྲིན་གྱི་མཚོན་བྱེད་ཅིག་ཆགས་ཀྱི་ཡོད་རེད། ནི་འདི་ཉི་མ་དེ་ད་རྒན་རིན་པོ་ཆེ་དེ་རིང་ད་གིན་གསུངས་སོང་། དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་རེད། དུས་ཆེན་དཔེ་ཆེན་པོ་རེད། ང་ཚོ་དེ་ང་ཚོ་བོད་པའི་གི་ལུགས་སྲོལ་ལ་དེ་ཨ་མའི་གི་ཉིན་མོ་དེ་ཡོད་མ་རེད། ཡིན་ན་ཕྱི་རྒྱལ་གྱི་ལུགས་སྲོལ་རེད་ད། འདི་ལུགས་སྲོལ་དཔེ་ཡག་པོ་ད། ལུགས་སྲོལ་ཡག་པོ་དེ་ང་ཚོ་དཔེ་ལྟ་དགོས་ཀྱི་རེད་མི་གཞན་དག་ལ། དེ་ག་རེ་ཟེར་ན་ང་ཚོ་ལ་མི་གཅིག་ཡིན་ནས་བཟུང་སྟེ་ཨ་མ་ལས་བཀའ་དྲིན་ཆེ་ཚད་ཅིག་རྩ་བ་རང་ནས་ཡོད་མ་རེད། དེ་ནས་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་དེ་མི་དངོས་གནས་བྱས་ན་ང་ཚོ་ཉི་མ་རྟག་པར་དྲན་དགོས་ཀྱི་རེད། ཉི་མ་རྟག་པར་དྲན་དགོས་རེད། ཡིན་ན་དམིགས་བསལ་གྱི་ལོ་གཅིག་ལ་ཚར་གཅིག་ཡིན་ན་དུས་ཆེན་དེ་འདྲ་ཡོད་ན་དེ་ཉི་མ་དེ་ལ་ཡང་ཨ་མ་ལ་རྔན་པ་སྤྲད་དང་། ཨ་ནི་དེ་ཉི་མ་དེ་ལ་ཡང་ཨ་མ་སོ་སོ་ཕྲུ་གུ་ཚོ་ཐག་རིང་པོ་ཡིན་ན་ཨ་མ་རྩ་ལ་ཐུག་ག་འགྲོ་ཡ་དང་། ཨ་ནི་དེ་ཉི་མ་དེ་ལ་ཨ་མ་གི་ཆེད་དུ་ནི་ཁ་ལག་ཞིམ་པོ་ཟ་ཡ་དང་ག་རེ་ཡིན་ན་ནི་ཨ་མ་ལ་འཚམས་འདྲི་དམིགས་བསལ་ཞུས་ན་ཨ་མ་ལ་དོ་ལོང་འགྲོ་བ་ཉོ་ཡ་རེད། ག་རེ་བྱས་ན་རེད། ཨ་ནི་ཨ་མ་ལ་བཀའ་དྲིན་ཆེན་པོ་ཡིན། ཨ་མ་ཐུགས་རྗེ་ཆེ་ཟེར་ནས་སྐད་ཆ་ཅིག་ལབ་པ་ཡིན་ན་ཨ་མ་དཔེ་མ་སྲིད་པའི་སེམས་པ་དགའ་བོ་ཆགས་ཀྱི་རེད། དེ་རྗེས་དེ་དབྱིན་ཇི་དེ་ཚོ་གིས་དེ་ནི་ཨ་མ་གི་དུས་ཆེན་འཛམ་གླིང་ཨ་མའི་ཉིན་མོ་ཟེར་ནས་ཁོ་ཚོ་གིས་དུས་ཆེན་བཟོ་ཡ་རྒྱུ་མཚན་འདི་འདྲ་རེད་བ། ནི་ང་ཚོ་སྤྱིར་བཏང་མི་ཚང་མ་གི་སེམས་པ་ལ་མང་ཆེ་ཧ་གོ་གི་རེད། ཧ་གོ་ན་ང་ཚོ་གི་ཕྱི་ལོགས་རྣམ་འགྱུར་དེ་བསྟན་གྱི་ཡོད་མ་རེད། ཨ་མ་བཀའ་དྲིན་ཆེན་པོ་ཡིན་བསམ་སེམས་ནས་སྐྱིད་པོ་ཉར་བསྡད་ན་འགྲིག་གི་ཡོད་མ་རེད། བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བ་དེ་ཕྱི་ལོགས་ལ་རྣམ་འགྱུར་བསྟན་སེ་བསྟན་དགོས་རེད། ག་རེ་ཟེར་ན་ཨ་མ་དང་ང་ཚོ་ཚང་མ་གཅིག་པ་རེད། མངོན་ཤེས་ཡོད་མ་རེད། མངོན་ཤེས་མེད་དུས་ཁྱེད་རང་གི་ནང་ལོགས་ལ་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་བསམ་བསྡད་ན་ཡང་ཨ་མ་སེམས་དགའ་ཡ་ཆེད་དུ་ཁྱེད་རང་གིས་དངོས་སུ་ཕྱི་ལོགས་ལ་རྣམ་འགྱུར་དེ་བསྟན་ཐུབ་པ་ཡིན་ན་ནི་དཔེ་མ་སྲིད་ཨ་མ་ལ་ཁྱད་པར་ཡོད་རེད། ཨོ་ངའི་ཕྲུ་གུ་འདི་ཚོ་ལ་ངས་བྱམས་པོ་བྱས་ཏེ་གོ་ཆོད་དོ། ཕྲུ་གུ་འདི་ཚོ་ཧ་གོ་གི་འདུག་ཁོ་ཚོ་ངོ་ཤེས་ཀྱི་འདུག་བསམ་ས་ཅིག་ཕ་མ་གིས་འདི་འདྲ་ཞིག་བསམ་པ་ཡིན་ན་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་རེད། ཨ་ནི་དེ་བྱས་ཏེ་ང་ཚོ་དེ་རིང་དུས་ཆེན་དེ་ལ་ཨ་ནི་སོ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 ་གི་ཨ་མ་ལ་མེ་ཏོག་རྐང་གཅིག་མ་གཏོགས་ཉོ་མ་ཐུབ་ན་ཉོ། ཨ་ནི་པཱ་ལགས་ལ་ལབ། པཱ་ལགས་དེ་རིང་ཨ་མ་ལ་ང་མེ་ཏོག་སྤྲད་དགོས། ང་མེ་ཏོག་ཅིག་ཉོ་རོགས་གྱིས་དེ་ལ། ཨ་ནི་མེ་ཏོག་རྐང་གཅིག་ཉོ་ན་རེད། ཨ་ནི་ཁ་ལག་ཞིམ་པོ་ཉོ་ན་རེད། ཨ་མ་ལ་དུག་ལོག་ཉོ་ན་རེད། ཨ་ནི་འདི་ཉི་མ་ཚང་མ་གི་ཨ་མ་ལ་སྤྲད། ཨ་ནི་ཨ་མ་ལ་ཐུགས་རྗེ་ཆེ། ཁྱེད་རང་གིས་ང་ཚོ་ཆེད་དུ་དཀའ་ལས་དཔེ་མང་པོ་རྒྱག་སོང་། ཨ་ནི་ང་ཚོ་ཧ་གོ་གི་ཡོད། ང་ཚོ་ཕྲུ་གུ་ཡག་པོ་བྱེད་ཡོང་། ཨ་ནི་རྗེས་མ་ཨ་མ་ལ་དྲིན་ལན་གསོ་ཡོང་ལབ་ནས། ཨ་ནི་འདི་སྐད་ཆ་དེ་ཡིན་གཅིག་མིན་གཅིག་ཨ་མ་ལབ་དགོས་རེད། ཨ་ནི་ཨ་མ་ལ་དབྱིན་ཇི་ཚོ་གི་དཔེ་བྱེད་སྟངས་ཡག་པོ་དང་ཁོ་ཚོ་འདི་རིགས་ང་ཚོ་གི་བྱེད་དགོས་ཀྱི་རེད། དེ་ག་ལ་ཟེར་ན། དེ་ཚང་མ་གི་ཨ་མ་མི་ཚང་མ་གི་གཅིག་པ་རེད། ང་ཚོ་མི་ཡིན་པ་ཨ་མ་ཡིན་པ་ང་ཚོ་ཚང་མ་གཅིག་པ་རེད་བ། དེ་བྱས་ཏེ་ང་ཚོ་ཚང་མ་གི་དབྱིན་ཇི་གི་ཨ་མ་བཀའ་དྲིན་ཆེན་པོ་རེད། ང་ཚོ་གི་ཨ་མ་བཀའ་དྲིན་ཆེན། ཐ་ན་འབུ་དང་འབུ་དང་སེམས་ཅན་དང་ཁོ་ཚོ་གི་ཨ་མ་དཔེ་བཀའ་དྲིན་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་ལྟད་མོ་མང་པོ་མཐོང་གི་འདུག་ཨ་མ་དེ་ཚོ་གིས་ཁོ་རང་ཚོ་གི་སྲོག་བློས་གཏོང་ནས་སེམས་ཅན་དེ་ཚོ་གི་སྤུ་གུ་སྐྱོབ་ཀྱི་འདུག་དེ་ག་རེ་ཟེར་ན་ཨ་མ་ཚང་མ་གཅིག་པ་རེད། ད་ཨ་མ་ཚང་མ་གི་སེམས་པ་དེ་བསམ་བློ་མང་ཆེ་ཕྲུ་གུ་ལ་མ་གཏོགས་ཡོད་མ་རེད། ད་ངའི་ཕྲུ་གུ་དེ་ཡག་པོ་ཅིག་ཆགས་ན། རྗེས་མ་མ་འོངས་པ་ན་ཚ་མ་ཡོང་བ་ཆགས་ན། རྗེས་མ་མ་འོངས་པ་ཁོ་སློབ་སྦྱོང་ཡག་པོ་ཆགས་ན། ཁོ་རང་མི་ཚེ་ཡག་པོ་ཆགས་རོགས་བྱས་ན། ཨ་ནི་ཁོ་ཆག་མ་འགྲོ་ན་ཁོ་ན་མ་འགྲོ་ན་བསམ་ནས་ཕ་མ་གི་དེ་རིང་ཁྱེད་ཅག་བསམ་བློ་གཏོང་གི་རེད། དེ་ནང་ལོགས་ནས་ད་ཕ་དང་མ་གཉིས་ཆ་བཀའ་དྲིན་ཆེན་པོ་རེད། དངོས་གནས་དཔེ་མ་སྲིད་བཀའ་དྲིན་ཆེན་པོ། གཅིག་ལས་གཅིག་བཀའ་དྲིན་ཆེ་བ་རེད། ཡིན་ན་ཡང་ང་ཚོ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་བ་དེ་ཨ་མ་རེད། ག་རེ་ཟེར་ན་ང་ཚོ་དཔེ་ཤག་གི་ག་རེ་ག་ཡིན་ན་སུ་ཡིན་ན་དཔེ་བཞག་ས་དེ། མི་གིས་མི་ལ་བྱམས་པོ་བྱེད་བརྩེ་བ་སྤྲད་ས་དེ་དཔེ་དེ་ཨ་མ་ནས་བཞག་གི་རེད། དེ་བྱས་ཏེ་ཨ་མའི་གི་ཕྲུ་གུ་ལ་བརྩེ་བ་ཡོད་པ་དེ་ད་དཔེ་བཞག་ས་འགྲོ་གི་རེད། ཚད་ཡོད་མ་རེད་ད་དེ་ལ། དེ་བྱས་དེ་ག་ལ་གལ་ཆེ་ཤོས་འཛམ་བུ་གླིང་ང་ཚོ་བརྩེ་བ་རྩ་ཆེ་ཤོས་ཨ་མ་རེད། དེ་ཨ་མ་ག་དུས་ན་རྩ་ཆེན་པོ་ཧ་གོ་གི་རེད། ག་དུས་ཡིན་ན་ཨ་མ་ལ་བྱམས་པོ་བྱེད། ཨ་མའི་ཁ་ལ་ཉན་དགོས་རེད། ཨ་ནི་ཨ་མ་བཀའ་དྲིན་ཡིན་པ་ཧ་གོ་གི་རེད། ཨ་ནི་ཨ་མའི་གི་བཀའ་བཀྱོན་བཏང་སོང་ན་ཨོ་ཨ་མས་ང་བཀའ་བཀྱོན་བཏང་ཡ་དེ་ང་ཡག་པོ་ཆགས་ཡ་བྱེད་དེ་རེད་བསམ་པ་དེ་ནི་དྲན་ཤེས་དགོས་གི་རེད། གཞན་མ་ད་ཨ་མའི་བཀའ་བཀྱོན་ཏོག་ཙམ་བཏང་སོང་ན་ལམ་སང་རླུང་ལོང་ཨ་མ་ལ་ཕར་སྡིགས་སྐད་ལབ་ར། འདི་འགྲིག་ཡོད་མ་རེད། ག་རེ་ཟེར་ན། ཨ་མས་ཁྱེད་རང་གི་ཁྱེད་རང་སྐོར་ལ་ག་རེ་ལབ་པ་ཚང་ཁྱེད་རང་ཡག་པོ་ཆགས་ཡ་ཆེད་དུ་རྐྱང་རྐྱང་ལབ་ཀྱི་ཡོད་རེད་ད་ཨ་མ་གིས། ནི་དེ་བྱས་ཏེ་ཨ་མ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དེ་རིང་ངས་མང་པོ་ཞུས་མེད། ནི་མཁན་པོ་ཡོད་ར། ནི་རྒན་ངག་དབང་ནོར་འཛིན་རེད། ཁོང་རྣམ་པ་མང་ང་ཧ་གོ་གི་རེད། ནི་མཁན་རིན་པོ་ཆེ་གིས་མང་ང་གསུང་གི་རེད། ལགས་སེ། ནི་ཐུགས་རྗེ་ཆེ། ཨོ་ལགས་སོ། རྒན་ངག་དབང་བསྟན་དར་ལགས་ཐུགས་རྗེ་ཆེ། དེ་ནས་བི་ཌི་ཡོ་སྙིང་རྗེ་པོ་ཞིག་བཟོས་འདུག་བ། དེ་ནས་རྒན་ངག་དབང་བསྟན་དར་ལགས་ཀྱིས་བི་ཌི་ཡོ་གསུམ་བསྟན་གནང་སོང་ཨ། དེ་ནང་བཞིན་ཕྲུ་གུ་སོ་སོས་ཁྱེད་རང་ཚོ་པཱ་ལགས་དང་ཨ་མ་ལགས། དམིགས་བསལ་དུ་ཨ་མ་ལགས་ཀྱི་དུས་ཆེན་ཉིན་མོ་དེ་ལ་ད་ལྟ་རྒན་ངག་དབང་བསྟན་དར་གསུངས་པ་ནང་བཞིན་སེམས་ནས་ཨ་མ་ལ་བརྩེ་བ་ཡོད་པ་ནང་བཞིན་ཁ་ནས་བརྩེ་བ་ཡོད། རྣམ་འགྱུར་ཡང་བརྩེ་བ་ཡོད་པའི་རྣམ་འགྱུར་བསྟན་རྒྱུ་དེ་ཤེས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ལམ་སང་ཤེས་ཀྱི་མ་རེད། ག་ལེ་ག་ལེ་སྦྱངས་ན་ཤེས་ཀྱི་རེད། རེད་བ། རྣམ་འགྱུར་སྟོན་སྟངས་དེ་སྐད་ཆ་སྙན་པོ་བཤད་རེད་བ། རྣམ་འགྱུར་སྟོན་སྟངས་དང་པོ་དེ་རེད། གཉིས་པ་དེ་གདོང་པའི་རྣམ་འགྱུར་དགའ་པོ་ག་དུས་ན་དགའ་པོ་བྱེད་དེ་རེད། པཱ་ལགས། ཨ་མ་ལགས། ཨ་མ་ལགས་ཐང་ཆད་མ་སོང་ངས། པཱ་ལགས་ཕྱག་ལས་ལ་ཕེབས་ནས་ཐང་ཆད་མ་སོང་ངས། པཱ་ལགས་ཆབ་བཞེས་གས། པཱ་ལགས་ཁ་སྐོམ་གི་འདུག་གས། ཨ་མ་ལགས་ཁ་སྐོམ་གི་འདུག་གས། སྐད་ཆ་དྲིས་རྒྱུ་སྦྱོང་དགོས་རེད་ད། ཧ་གོ་སོང་ངས། ཤེས་སོང་ཨ། དཔེ་མ་སྲིད་གལ་ཆེན་པོ་རེད། ཧ་ཅང་འདི་སྦྱངས་པ་ཡིན་ན་དེ་ནས་ཡག་ཏུ་ཡག་ཏུ་ཡག་འགྲོ་གི་རེད། དེ་ནས་རྣམ་འགྱུར་དེ་ནང་བཞིན་ཡག་པོ་བསྟན། དེ་ནས་བི་ཌི་ཡོ་དེ་སྙིང་རྗེ་པོ་འདུག་ཨ། ལྟད་མོ་ལྟ་ཡག་པོ་འདུག་ཨ། བུ་མོ་ཆུང་ཆུང་སྙིང་རྗེ་པོ་དེ་སྐད་ཆ་སྙན་པོ་བཤད་ཀྱི་འདུག་ཟེར་བ། ང་ཡིན་ན་སྔས་མ་ཆུང་ཆུང་སྒང་ལ་སྐད་ཆ་བཤད་ཤེས་ཀྱི་མེད། བོད་སྐད་ཡག་པོ་ཤེས་ཀྱི་མེད། དབྱིན་ཇི་ཡག་པོ་ཤེས་ཀྱི་མེད། དེ་ནས་སྦྱངས་སྦྱངས་སྦྱངས་ད་ཡག་པོ་ཞེ་དྲག་ཤེས་ཀྱི་འདུག་དབྱིན་ཇི་སྐད། How are you doing, my children? Beautiful little children, Tibetan. Are you Tibetan children? Wow, wonderful. Can I see some of them? Of course you can see them. I have a lot of them. བོད་སྐད་ལ། ཨ། ཁྱེད་རང་བོད་པའི་བུ་རེད་པས། ཁྱེད་རང་བོད་པའི་བུ་མོ་རེད། ཨ་ཡ་མཚན་པོ། ཨ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་རེད་པས་ཟེར་དུས་ན། ཨ་ཡིན་ཡིན་ང་ཚོ། ཨོ། ཁྱེད་རང་དེ་འདྲའི་བུ་དང་བུ་མོ་ཡག་པོ་འདུག་ཁྱེད་རང་ཚོ་པཱ་ལགས་དང་ཨ་མ་ལགས་ཡག་པོ་ཞེ་པོ་ཡོད་ཀྱི་རེད་བ། པཱ་ལགས་ཨ་མ་ལགས་ཐུག་ན་འགྲིག་གི་རེད་པས་ཟེར་ནས་སྐད་ཆ་དྲིས་ན་ག་ལབ་བ། ཨ། རེད་པས། ཨོ་ལགས་སོ། ད་འོ་ན་རྒན་ངག་དབང་། རྒན་ནོར་འཛིན་ལགས་ང་ཚོ་ལ་ཡང་བཀའ་སློབ་ཚིག་གཅིག་གཉིས་གསུང་རོགས་གནང་། ཚང་མ་ལ་ཁམས་བཟང་། ད་ལྟ་མཁན་པོ་དང་རྒན་ལགས་གསུང་རྒྱུ་དེ། དེ་ཚང་མ་ཧ་གོ་ར། དེ་ཡང་ཇི་མ་ཇི་བཞིན་རེད་ར། གལ་ཆེན་པོ་ཡིན་པ་དེ། ཡིན་ནའི་ཁ་ཤས་ཀྱིས་ད་བསམ་གཞིག་ད་ཕ་མ་དུས་ཆེན་གལ་ཆེན་པོ་རེད་ཤག་ཡིན་ན་ག་རེ་བྱེད་དགོས་རེད་བསམ་སྲིད་ཀྱི་ད་ར། ནི་ང་ཚོ་ད་ང་རང་བསམ་ཚུལ་ལ་ཡིན་པ་ཡིན་ན་དམིགས་བསལ་ང་ཚོ་གལ་ཆེ་བ་ཡོད་ཀྱི་མ་རེད་བསམ། གཙོ་བོ་དེ་ག་རེ་ང་ཚོ་གི་ཨ་མ་དང་པཱ་ལགས་ཀྱིས་ག་རེ་ལབ་པ་དེ་ཉན་པ་དང་ཨ་ནི་ཁོང་ཚོ་ལ་སེམས་པ་སྐྱོ་མ་བཅུག་ན་ཨ་ནི་ཕལ་ཆེར་དེ་ག་རང་གིས་ང་ཚོ་ད་འགྲིག་གི་རེད་བསམ་གྱི་འདུག་ར། ཨ་ནི་དེ་མ་གཏོགས་ང་ཚོ་དམིགས་བསལ་ཡང་ད་ནང་ག་རེ་བྱེད་དགོས་ན་ཞེ་དྲག་ཞིག་ཧ་གོ་མ་ར། ཕ་མ་ཚོ་འགྲམ་བསྡད་དེ་ང་ཚོ་ཕ་མ་གི་རིན་ཐང་ཞེ་དྲག་ཧ་གོ་མ་རེད་ད། དེ་ཐག་རིང་པོ་དང་ལོ་གཅིག་གཉིས་ཐག་རིང་པོ་བསྡད་པ་དང་དེ་རྒྱང་ཐག་ཡོད་ན་ཨ་ནི་ཨའོ་ད་ཕ་མ་འདི་རེད་ན་ནི་ང་ཚོ་དྲན་ཡས་དང་ཨ་ནི་ང་ཚོ་ན་དེ་ག་ཚོ་ལམ་སང་ཕ་མ་དྲན་ཡས་དང་དེ་འདྲའི་གཞི་ནས་བྱུང་གི་ད། ད་ལྟ་ཁྱེད་ཚང་མ་པཱ་ལགས་མ་མཉམ་པོ་ཡོད་ཀྱི་རེད་འདུག་བ། རྗེས་ལ་ག་ལེ་ག་ལེ་ཧ་གོ་འགྲོ་ད། ཨ་ནི་གཙོ་བོ་དམིགས་བསལ་ག་ལབ་ན་ཁོང་ཚོ་ཁ་ལ་ཡག་པོ་ཉན་དང་ཨ་ནི་ཁོང་ཚོ་ལ་ཁ་ལན་མ་ལོག་པ་དང་ཨ་ནི་ཁོང་ཚོ་ལ་སེམས་པ་སྐྱོ་མ་བཅུག་ན་ཨ་ནི་དེ་ག་རང་གིས་འགྲིག་གི་རེད་བསམ་ཡོད། ཨ་ནི་གཞན་པ་ད་ལྟ་མཁན་པོ་གསུང་རྒྱུ་དང་རྒན་ལགས་གསུང་རྒྱུ་གཅིག་པ་རེད་ད། ཚང་མ་ཐུགས་རྗེ་ཆེ། ཨ་ནི་ཨ་མ་དུས་ཆེན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། རྒན་ངག་དབང་བསྟན་འཛིན་ལགས། རྒན་ནོར་འཛིན་ལགས། ང་ཚོ་ཚང་མའི་ཚབ་ཞུས་ནས་བཀའ་སློབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད་ད། དེ་ནི་ཕྲུ་གུ་ཚོ་ང་ཚོ་ད་ལྟ་རྒན་ངག་དབང་བསྟན་དར་གསུངས་པ་ནང་བཞིན་སྤྱོད་པ་སྦྱང་དགོས་འདུག་བ། ཨ་མའི་དུས་ཆེན་ལ་ད་ང་ཚོ་ཨ་མའི་དུས་ཆེན་བཏང་། དེ་རིང་དུས་ཆེན་བཏང་། ད་སང་ཉིན་བརྗེད་པ་མ་ཡིན་པ། ད་དེ་རིང་ཨ་མའི་དུས་ཆེན་ཡིན་དུས་ད་དེ་རིང་ནས་བཟུང་སྟེ་སང་ཉིན་ནས་བཟུང་སྟེ་ང་ཚོ་ག་རེ་ག་རེ་སྦྱང་དགོས་རེད་ར། སྤྱོད་པ་ག་འདྲ་སྦྱང་དགོས་རེད། བཟང་སྤྱོད་ག་རེ་སྦྱང་དགོས་རེད་ར། བྱེད་དུས་ཙ་ན་ངས་ད་གིན་ཞུས་སོང་། པཱ་ལགས་ཉི་མ་ཉིན་གང་ཕྱག་ལས་ཕེབས་ཀྱི་རེད་བ། ཉིན་གུང་ཕེབས་ཀྱི་ན་ཡང་མིན་ན་པཱ་ལགས་འགའ་ཤས་མཚན་གང་ཕྱག་ལས་ཕེབས་ཀྱི་འདུག་བ། ཉིན་གང་ཕྱག་ལས་ཕེབས་ཀྱི་ཡིན་ན་དགོང་དག་ཐུག་གི་རེད་བ། ཨེ་པཱ་ལགས་ཕྱག་དཔེ་གནང་བྱུང་། པཱ་ལགས་བཞུགས་གདན་འཇགས། པཱ་ལགས་ངལ་གསོ་སྐྱོན་རོགས་གནང་། བཞུགས་གདན་འཇགས། པཱ་ལགས་བསྡད་བཞུགས། ངས་ཆུ་འཁྱེར་ཡོང་། ཤེས་སོང་ཨ། ཧ་གོ་སོང་ཨ། ལབ་ཆེ་ས་རེད་པས། པཱ་ལགས། པཱ་ལགས་ངལ་གསོ་སྐྱོན་རོགས་གནང་། ལབ་སྐད་རྒྱོབ། པཱ་ལགས་ངལ་གསོ་སྐྱོན་རོགས་གནང་། ངས་ཆབ་འཁྱེར་ཡོང་། ངས་ཆུ་འཁྱེར་ཡོང་། ལབ་ཤེས་ས་རེད་པས། པཱ་ལགས། པཱ་ལགས། ཆབ་བཞེས་གས། ཆབ་ཟེར་ན་ཧ་གོ་ཡོད་པས། ཞེ་ས། པཱ་ལགས་ཆུ་འཐུང་གས་ལབ་དེ་གཅིག་པ་རེད། པཱ་ལགས་ལ་ཆབ་བཞེས་གས། པཱ་ལགས་ང་ཆུ་འཐུང་གི་ཡོད། པཱ་ལགས་ཁྱེད་རང་ཆུ་འཐུང་འདོད་འདུག་གས་ལབ་རོ། པཱ་ལགས་ང་དེ་རྩེད་མོ་རྩེ་གི་ཡོད། པཱ་ལགས་ང་དང་གཅིག་མཉམ་པོ་རྩེད་མོ་རྩེ་རོགས་གནང་གས། མ་གཞི་པཱ་ལགས་བཞུགས་གདན་འཇགས། དང་པོ་ངལ་གསོ་ཏོག་ཙམ་སྐྱོན་རོ། ཧ་གོ་སོང་ཨ། དེ་ནང་བཞིན་དེ་ཨ་མ་ལགས་ཕྱག་ལས་འགྲོ་གི་རེད་བ། དེ་ནས་ཨ་མ་ལགས་ཕྱག་ལས་འགྲོ་དུས་ཨ་མ་ལགས་དེ་རིང་ཐང་ཆད་མ་སོང་ངས་རེད་བ། ཨ་མ་ལགས་དེ་རིང་ང་ཚོ་སློབ་གྲྭ་ལ་ཕྱིན་པ་ཡིན། སྐྱིད་པོ་ཞེ་དྲག་བྱུང་། སློབ་སྦྱོང་ཡག་པོ་ཞེ་དྲག་བྱས་པ་ཡིན། ད་ཨ་མ་ལགས་ཉི་མ་ཉིན་གང་དཀའ་ལས་བརྒྱབ། བྱས་དུས་ཁྱེད་རང་ཚོས་སྐད་ཆ་སྙན་པོ་བཤད་ན་སེམས་ཡང་སངས། གཟུགས་པོ་ལྷོད་ཤིག་སེམས་པའི་ནང་ལ་ང་ལ་དེ་འདྲའི་བུ་ཡག་པོ། ང་ལ་དེ་འདྲའི་བུ་མོ་ཡག་པོ་ཡོད། ཨ་མ་སེམས་དགའ་སོང་ན། དེ་ནི་ཁྱེད་རང་ཚོས་ཨ་མ་བཀའ་དྲིན་ཆེན་པོ་ཡིན་པས། བཀའ་དྲིན་དེ་བཀའ་དྲིན་རྗེས་དྲན་ཙམ་མ་ཡིན་པ། བཀའ་དྲིན་དྲིན་ལན་གསབ་འགྲོ་གི་རེད། ཤེས་སོང་ངས། དྲིན་ལན་འཇལ་འགྲོ་གི་རེད། དེ་གལ་ཆེན་པོ་ཞིག་རེད། ཤེས་སོང་ཨ། གཞན་དག་ང་ཚོ་ག་རེ་སྦྱངས་ཡོད་རེད། ང་ཚོ་ཕྲུ་གུ་གཅིག་གཉིས་ཀྱིས་ཁ་པར་ཁ་ཕྱེ་ཤོག་ཁ་པར་ཕྱེ་གནང་རོགས། ཨ་མ་རླུང་ལ་མ་གཏོང་། མ་གཏོང་། ཧེ་ལོ། ཧེ་ལོ། ཡིན་ད། ཨ་མ་ལགས་ཕྱག་དཔེ་གནང་གསུངས་ད། ཡིན་ད། ཚང་མ་སྐད་རྒྱོབ་ཤོག་ཨ་མ་ལགས་ཕྱག་དཔེ་གནང་གསུངས་ད། རེད་བ། སང་ཉིན་ནས་ནང་ཡོང་གི་རེད་བ། ཨ་མ་ལགས་ནང་ཡོང་གི་རེད་བ། ཕྱི་ལོགས་ཕྱིན། ཨ་མ་ལགས་ཡང་ན་ལས་ཀ་ལ་ཕྱིན་ནས་ཚུར་ལོག་ཡོང་། ཡང་མིན་ན་ཚོང་ཁང་ལ་ཉོ་ཆ་བརྒྱབ་ནས་ཚུར་ལོག་ཡོང་དུས། ཨ་མ་ལགས་ཕྱག་དཔེ་གནང་བྱུང་ཟེར་ལབ་པ་དང་། ཤེས་སོང་ངས། ཨ་མའི་བཀའ་དྲིན་དྲན་སྟངས་ཡག་ཤོས་དེ་ཨ་མ་ལ་ཡ་སྐད་ཆ་སྙན་པོ་བཤད་དེ་གལ་ཆེན་པོ་ཞེ་དྲག་རེད། གོམ་པ་དང་པོ་དེ་རེད་བ། དེ་ཡིན་དུས་ཙང་ནས་ཨ་མ་ལགས་ཕྱག་དཔེ་གནང་གསུངས། ཨ་མ་ལགས་ཕྱག་དཔེ་གནང་། ཨ་མ་ལགས་ཕྱག་དཔེ་གནང་བྱུང་ཟེར་ཐོག་ན། ཨ་མ་ལགས་ཕྱག་དཔེ་གནང་བྱུང་། ཨ་མ་ལགས་ཉོ་ཆ་ཡག་པོ་བྱུང་སོང་ངས་ཟེར། ཨ་མ་ལགས། ཨ་མ་ལགས་ཉོ་ཆ་ཡག་པོ་བྱུང་སོང་ངས། ཨ་མ་ལགས་ཐང་ཆད་མ་སོང་ཨ་ཟེར། ཨ་མ་ལགས་ཐང་ཆད་མ་སོང་ཨ། ཨ་མ་ལགས་ངས་རོགས་པ་བྱེད་ག་ཟེར། ཨ་མ་ལགས་ང་རོགས་པ་བྱེད་བ། ཨ་མ་ལགས་ངས་རོགས་པ་དགོས་ཀྱི་འདུག་གས་ཟེར། ཨ་མ་ལགས་ཁོའི་རོགས་པ་དགོས་ཀྱི་འདུག་གས། དེ་འདྲ་རེད་ད། ཡིན་ད་ཡིན་གཅིག་མིན་གཅིག་ད་ཨ་མའི་ཉིན་མོ་དུས་ཆེན་བརྩི་བ་ཙམ་མ་ཡིན་པ་དུས་ཆེན་འདི་དང་འབྲེལ་བའི་ཁྱེད་རང་ཚོས་སེམས་བཟང་པོ་བྱེད་རྒྱུ། ཁྱེད་སྐད་ཆ་སྙན་པོ་ཤོད་རྒྱུ་རེད་བ། རྣམ་འགྱུར་ཡག་པོ་བསྟན་རྒྱུ། ཕྱི་རྒྱལ་སློབ་ཕྲུག་མང་པོ་ཞིག་བོད་པའི་སློབ་ཕྲུག་གཅིག་གཉིས་དེ་འདྲ་འདུག་ད། I don't know, I don't know, I don't understand ལབ་རྒྱུ་ཡོད་མ་རེད་ད། དེ་དཔེ་མ་སྲིད་པ་སྤྱོད་པ་ག་རེ་ཟེར་དགོས་རེད། སྐྱོ་པོ། སྤྱོད་པ་སྐྱོ་པོ་བྱས་ན་མི་ད་རྗེས་མ་ཆེན་པོ་ཆགས་སོང་ན། དེ་བུ་དེ་དེ་བུ་མོ་དེ་ལས་ཀ་སྤྲད་ན་ལས་ཀ་ཡག་པོ་བྱེད་ས་མ་རེད། སེམས་ལ་རྣམ་རྟོག་སྡུག་ཅག་བཞག་དགོས་རེད། དེ་སོང་ཨ། གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེས་བཟང་སྤྱོད་སློབ་བཟང་སྤྱོད་སློབ་བཟང་སྤྱོད་སློབ་ཟེར་ཏེ། མིའི་སེམས་ལ་ཡ་དགའ་པོ་ཡོང་། སོ་སོ་མི་སེམས་མི་གཞན་གྱི་སེམས་ལ་དགའ་པོ་བྱུང་ན། སོ་སོའི་སེམས་ཡང་དགའ་པོ་རང་བཞིན་གྱིས་ཡོང་རྒྱུ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་སྤྱོད་པ་བཟང་པོ་སྦྱོང་རྒྱུ་དེ་སྦྱོང་། སྤྱོད་པ་ཡག་པོ་བྱེད་རྒྱུ་དེ་སྦྱོང་ཟེར་རྒྱལ་བ་རིན་པོ་ཆེས་ང་ཚོ་མི་རྒན་པ་ལ་བཀའ་སློབ་གནང་གི་འདུག་དེ་ནས་ཕྲུ་གུ་ཆུང་ཆུང་ཚང་མ་ལ་རྒན་གཞོན་ཚང་མ་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་གི་ཡོད། ཤེས་སོང་ཨ། དེ་ནས་ས་སྐྱ་གོང་མ་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད། རྒྱལ་བ་ཀརྨ་པ་ལ་སོགས་པ་བླ་ཆེན་རྣམ་པ་ཚོ་བཀའ་སློབ་གནང་རྒྱུ་གཅིག་པ་གཅིག་རྐྱང་རེད་ཚང་མ། བྱེད་དུས་ཙ་ན་སྦྱང་དགོས་རེད་དང་། དབྱིན་ཇི་སྐད་ན། What's up? I don't know ཟེར་ལབ་ན་སྙན་པོ་མི་འདུག་ཨ། Hello, how are you doing? May I help you? Are you okay? Can I help you? ཟེར་འདུག་ཨ། དབྱིན་ཇིའི་བུ་དང་བུ་མོ་ཕ་མ་ཡག་པོ་ཡོད་མཁན་ཕྲུ་གུའི་སྐད་ཆ་ཤོད་སྟངས་དེ་དེ་འདྲ་ཅིག་ཡོད་རེད། དབྱིན་ཇིའི་བུ་དང་བུ་མོ་ཨ་རིའི་བུ་དང་བུ་མོ་སྐད་ཆ་ཕ་མ་ཡག་པོ་མེད་མཁན་ཕ་མ་ལ་མི་བརྩི་མཁན་བུ་དང་བུ་མོའི་སྐད་ཆ་ཤོད་སྟངས་ཧ་གོ་ཡོད་པས། Hey, what's up? Hey man. ཟེར་དོ། ཨོ་དེ་ནང་བཞིན་ང་ཚོ་བོད་པའི་ནང་ལོགས་ལ་བོད་སྐད་རྒྱག་དུས་རེད་བ། སྐད་ཆ་སྙན་པོ་སྦྱོང་དགོས་རེད་དང་ཤེས་སོང་ཨ། དེ་གལ་ཆེན་པོ་ཞིག་རེད། སྐད་ཆ་སྙན་པོ་སྦྱོང་རྒྱུ་ལ་དཀའ་ལས་ཁག་པོ་ཡོད་མ། ཨ་མ་ལགས་ཤེས་མ་སོང་ན་ཨ་མ་ལགས་བཀའ་འདྲི་ཞུས་དང་། ཨ་མ་ལགས་ངས་ག་འདྲས་ལབ་དགོས་རེད། དེ་ལ་ག་འདྲས་ལབ་དགོས་རེད། རེད་བ། སྐད་ཆ་ཤོད་དེ་ལ་སྐད་ཆ་ཤོད་སྟངས་ག་འདྲས་ཤེས་དགོས་རེད། ཨ་མ་ལགས་བཀའ་འདྲི་ཞུས་དང་ཨ་མ་ལགས་དགའ་པོའི་ངང་ནས་ཁྱེད་རང་ཚོ་ལ་སློབ་སྟོན་དང་རོགས་པ་གནང་གི་རེད། ཤེས་སོང་ཨ། དེ་ཡིན་དུས་ཙང་ནི་ཚིག་དེ་རིང་ཚིག་ག་རེ་ཤེས་སོང་། ཚིག་མང་པོ་སྦྱོང་མ་ལས་སླ་པོ་རེད། Can I help you? May I help you? ཟེར་ལབ་ན་འགྲིག་གི་འདུག་ཨ། དེ་ནི་སྙིང་སྐད་ཆ་སྙན་པོ་འདུག་ཨ། ཚིག་དབྱིན་ཇི་སྐད་དང་བོད་སྐད་བོད་པ་ལ་ནང་བཞིན་ཡོད་རེད་ང་རང་ཚོ། ཨ་མ་ལགས་བཞུགས་གདན་འཇགས། པཱ་ལགས་ཐང་ཆད་མ་སོང་ངས། ཨོ་ལགས་སོ། ད་ང་ཚོ་དུས་ཡུན་སྐར་མ་1་མ་གཏོགས་མེད་གསུངས་འདུག་ཨ། དུས་ཡུན་སྐར་མ་1་ནང་རྫོགས་འགྲོ་གི་ཟེར། ལགས་སོ། ཐུགས་རྗེ་ཆེ། ཕྲུ་གུ་ཚང་མ་དེ་ནས་སེམས་ལ་ཉར་ཤོག་དེ་རིང་ཨ་མའི་དུས་ཆེན་བརྩི་རྒྱུ་དེ་གལ་ཆེན་པོ་དེ་དེ་སང་ཉིན་ནས་བཟུང་སྟེ་ཨ་མ་དང་པཱ་དེ་དམིགས་བསལ་དུ་པཱ་ལགས་ཨ་མ་ལགས་གཉིས་ཆ་ལ་ཡ་ཁ་སྙན་པོ་བྱེད་ཡ་གུས་ཞབས་བྱེད་རྒྱུ་དེ་རེད། ཤེས་སོང་ཨ། གཞན་དག་ཡིན། ཐུགས་རྗེ་ཆེ། དེ་ནི་ཕྲུ་གུ་རྣམ་པ་ཚོ་གཟིགས་འཇམ་གནང་། ཐུགས་རྗེ་གནང་། སྨོན་ལམ་ཡག་པོ་ཐོངས། སང་ཉིན་མགྱོགས་པོ་མཇལ་ཡོང་། སོ། ཨོ་སྐར་མ་ཕྱེད་ཀ་འདུག་ད་སྐར་མ་ཕྱེད་ཀ་འདུག་ད། ང་ཚོ་སྐར་མ། ལགས་སོ། ཡ་ཡ་དེ་འགྲིག་སོང་། ཐུགས་རྗེ་ཆེ། དེ་རྒན་ལགས་རྣམ་པ་ཚོ་ཐུགས་རྗེ་ཆེ། རྒན་ངག་དབང་བསྟན་དར་ལགས། ལགས་སོ། རྒན་རིན་པོ་ཆེ་བཀའ་དྲིན་ཆེ། རྒན་ངག་དབང་ནོར་འཛིན། རྒན་བློ་བཟང་ཚེ་རིང་། ཨ་ནི་སློབ་ཕྲུག་རྣམ་པ། ཕ་མ་རྣམ་པ་ཚང་མ་བཀའ་དྲིན་ཆེ། དཔེ་མ་སྲིད་ཡག་པོ་འདུག་ཨ་ནི་དེ་རིང་ང་ཚོ་ཨ་མ་དུས་ཆེན་རྒན་རིན་པོ་ཆེའི་བཀའ་སློབ་ལ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་ཡག་པོ། ཡང་བསྐྱར་ཅིག་ཡིན་ད། ཨ་མའི་ཉིན་མོ་ལ། ཨ་མའི་ཉིན་མོ་ལ། འཚམས་འདྲི། འཚམས་འདྲི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་ཡག་པོ་ཚིག་ཞིག་ལ། ཡ་ཡ། ལ་ལ། ཡང་ཚོ་བ་དེ་མཚམས་བཞག་ཆོག་ར། ལགས་སོ། ཡ་ཐུགས་རྗེ་ཆེ་ལགས་ཚང་མ། ང་ཚོ་སློབ་ཕྲུག་ཚོ་དེ་གོ་ད། འབྲུག་མོ། འབྲུག་མོ་དང་གཡུ་མཚོ་བཀྲ་ཤིས་བདེ་ལེགས། ག་ཡེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གཉིས་ཀ་ཁ་ག་ང་ཚང་མ་ཤེས་ཀྱི་ཡོད། ཤེས་ཀྱི་མེད་ཨ། ཀ་ཁ་ག་ང་ཤེས། ལོ་ལ་འགྲིག་ད་འབྲུག་མོ་ལོ་ག་ཚོད་རེད། འབྲུག་མོ་ལོ་6་རེད། འབྲུག་མོ་ཁྱེད་རང་ལ་ད་འབྲུག་མོ་ཁྱེད་རང་ལོ་ག་ཚོད་ཡིན། 6་རེད། 6་ཨ་ལེ། ཨ་ནི་གཡུ་མཚོ་ལོ་ག་ཚོད་རེད། ང་9་རེད། 9་རེད། ཨ་ལེ་ལོ་ལོ། ཁྱེད་རང་གཉིས་གདོང་པ་དཔེ་འདྲ་བོ་འདུག་ད། ལོ་ལོ་ལོ། ཨ་ནི་ཨ་ཅག་དེ་འབྲུག་མོ་དང་གཡུ་མཚོ་ནང་ལ་ག་རེ་བོད་སྐད་རྒྱག་གི་འདུག་ཨིན་ཇི་སྐད་རྒྱག་གི་འདུག་ཕར་བོད་སྐད་རྒྱག་ཡོད། ཚུར་མང་ཆེ་ཨིན་ཇི་སྐད་རྒྱག་བསྡད་ཡོད། འདི་འགྲིག་འདི་འགྲིག་ད་ལྟ་ད་ཚུར་ཨིན་ཇི་སྐད་རྒྱག་གི་ཡོད། ད་ལྟ་ག་རེ་ནང་ལ་བོད་སྐད་རྒྱག་བཅུག་ཡ་ཐབས་ཤེས་བཏང་ད་ར། བོད་སྐད་རྒྱག་བཅུག་ན་ཨ་ནི་བོད་ཡིག་ལམ་སང་ཤེས་འགྲོ་རེད། བོད་ཡིག་ལམ་སང་ཤེས་འགྲོ་རེད། བོད་སྐད་རྒྱག་མ་བཅུག་ན་ཨ་ནི་བོད་ཡིག་ཤེས་དཔེ་ཁ་ལག་པོ་ཤེས་ར། དེར་ཉི་མ་དང་པོ་རེད། ཨ་ནི་ཨ་ཅག་འདི་ཐོ་སྤྲད་ཡོད་རེད་རོ། ཐོ་ཐོ་སྤྲད་རེད། རྒན་ལགས་ཁོ་གཉིས་དེ་རིང་གསར་པ་རེད། ངོ་ཤེས་པ་ཡིན། ངས་ད་གིན་སློབ་གྲྭ་ལ་ཅིག་བཏང་ཡིན་པ། ཕྲུ་གུ་གཉིས་ཁོ་གཉིས་རེད། ལགས་སོ་ལགས་སོ། ཡ་ཡ་འབྲུག་མོ་དང་གཡུ་མཚོ།